ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཆོས་གྲགས་ཞུ་གི་ཡོད། ཨ་ནི་དེ་རིང་སློབ་ཚན་དྲུག་པ་ནང་ལ་ནི་ག་རེ་ཞུ་ཡ་ཡིན་ཟེར་ན། འདོགས་ཅན་གྱི་ཡི་གེ་བཞིའི་སྐོར་ལ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནི་འདོགས་ཅན་ཡི་གེ་བཞི་ལབ་དུས་ད། འདོགས་ལབ་དུས་ནི་སྤྱིར་བཏང་དོན་དག་ག་རེ་ཟེར་ན། དེ་སྔོན་ལ་གོང་དུ་ཞུས་པ་ནང་བཞིན་ཨ་ནི་བཏགས་དང་དོན་དག་གཅིག་པ་ར། བ་འུ་བཏགས་ག་ས་བཏགས་དང་ཨ་ནི་འ་འུ་ད་ན་རོ་དོ་ག་ས་འདོགས་དོན་དག་གཅིག་པ་རེད། ཨ་ནི་ཅིག་ག་ལབ་དགོས་རེད། སྐེད་པ་ལ་སྐེ་རགས་བཏགས་ལབ་ར། བ་ཕྱུགས་སྐེ་ལ་ཐག་པ་བཏགས་ལབ་ར། འདི་དང་དོན་དག་གཅིག་པ་རེད། འདོགས་ཅན། འདོགས་ཅན་གྱི་ཡི་གེ་བཞི་ག་རེ་ག་རེ་རེད་ཟེར་ན། ཨ་ནི་ཡ་བཏགས། ར་བཏགས། ལ་བཏགས། བ་བཏགས་ཡང་ན་བ་ཟུར། བ་བཏགས་ལབ་ར། ཨ་ནི་བ་ཟུར་རེད་ལབ་མཁན་ཡོད་ར་ཁ་ཤས། འདི་གཉིས་ཀ་དོན་དག་གཅིག་པ་རེད། ཐོག་མ་དེ་ལ་ཡ་བཏགས་ཅན་གྱི་ཡི་གེ་བདུན་ག་རེ་ག་རེ་རེད་ཟེར་ན། ཨ་ནི་ཀ་ཡ་བཏགས། ད་འདི་འགྲོ་སྟངས་ཅིག་གཅིག་པ་གཅིག་རྐྱང་རེད་དེ། གོང་དུ་གསུངས་པ་ནང་བཞིན་ཨ་ནི་གོང་དུ་ཞུས་པ་ནང་བཞིན་ཀ་ཡ་བཏགས་ལ་ཀ་ལ་ཡ་བཏགས་ར། ཀ་ལ་ཡ་བཏགས་ནི་ཀ་ཡ་བཏགས་ཀྱ་ཆགས་ར། ཨ་ནི་ད་ཀ་ཡ་བཏགས་ཀྱ་ལབ་ན་དོན་དག་ཀ་ཡ་བཏགས་ཀྱ་ཁོ་རང་ལ་དོན་དག་ག་རེ་ཞུ་གི་འདུག་ཟེར་ན། དོན་དག་དམིགས་བསལ་མི་འདུག་ཡིན་ནའི་ཀ་ཡ་བཏགས་ཀྱ་ང་ཀྱང་ལབ་པ་ཡིན་ན། ང་ཚོ་ཨིན་ཇི་སྐད་ལ་བཊ་ལབ་ཀྱི་རེད་བ། དཔེ་བྱས་ན། ལབ་ཀྱང་མ་ཉན་ལབ་ཀྱི་རེད་བ། ལབ་ཀྱང་མ་ཉན། ངས་ལབ་ཡིན་ཡིན་ནའི་ཉན་མ་སོང་ལབ་ཡ་ཅིག་ཡོད་རེད་བ། འོ་དེ་དང་དོན་དག་གཅིག་པ་རེད་བ། ཨིན་ཇི་སྐད་ལ་བཊ་ལབ་ཀྱི་རེད་བ། དེ་གཅིག་བྱས། ཨ་ནི་དེ་ནས་ད་མར་སླེབས་པ་ཡིན་ན། གཉིས་པ་དེ་ལ་ཁ་ཡ་བཏགས་ཁྱ། ཁ་ལ་ཡ་བཏགས་ར། ཁ་ལ་ཡ་བཏགས་ནི་ཁ་ཡ་བཏགས་ཁྱ་ཆགས་ར། སྤྱིར་བཏང་ནི་འདི་བ་འདི་ཡ་རེད་ར། ཡ་གི་བཏགས་ར། ད་ལྟ་ཡ་ཡོད་ར། ཡ་གི་བཏགས། འོ་དེ་བ་དེ་ཁ་གི་བ་དེ་དང་ད་ད་ལྟ་ག་བ་དང་ཚང་མ་ལ་འདུག་དེ་བ་དེ་བཏགས་ཚང་མ་ཨ་ནི་ཡ་གི་བཏགས་ར། ཡ་གི་དེ་ཡི་གེ་དེ་བསྒྱུར་འདུག་ཨ་ནི་དེ་འདྲ་ཆགས་ར། ཁ་ཡ་བཏགས་ཁྱ། དཔེ་མཚོན་བཞག་པ་ཡིན་ན་ཁ་ཡ་བཏགས་ཁྱ་གི་གུ་ཁྱི། ཁྱི་ལབ་ན་ཧ་གོ་ར། ཨིན་ཇི་སྐད་ལ་ཌོག་ལབ་ར། སེམས་ཅན་ཁྱི། དེ་ནས་ཁ་ཡ་བཏགས། ཁ་ཡ་བཏགས་ཁྱ། ཁ་ཡ་བཏགས་ཁྱ་བྱས་ར། ཁ་ཡ་བཏགས་ཁྱ་ལ་དོན་དག་དམིགས་བསལ་ག་རེ་འདུག་ཟེར་ན། ང་ཚོ་འདི་ལབ་ཀྱི་རེད་བ། 81 82 ལབ་ཀྱི་རེད་བ། 80 མཚོན་པའི་ད་དེ་ཚིག་གྲོགས་རེད་ཤག་ར། 80 མཚོན་པའི་ཚིག་གྲོགས་རེད་ཤག 81 82 ལབ་ཀྱི་རེད། འོ་དེའི་དོན་དག་དེ་རེད་ཤག་ཁྱ་ལབ་དེ། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། མཁྱེན་ལབ་ན་ཡ་གང་ལ་ལབ་ཀྱི་རེད་བ། གང་དང་མགོ་ལ་ལབ་ཀྱི་རེད་བ། གྱེན་གྱི་ལྡོག་ཕྱོགས་ཐུར་ལབ་ཀྱི་རེད་བ། མར་བ་ལ་ལབ་ཀྱི་རེད་བ། རིའི་གྱེན་དེ་ནི་ཡར་འཛེགས་ཡིན་ལབ་ཀྱི་རེད་བ། འོ་དེ་མཁྱེན་དེ་རེད་ཤག་དེ་ནས་པ་ཡ་བཏགས་པྱ། པ་ཡ་བཏགས་པྱ། དཔེ་མཚོན་བཞག་པ་ཡིན་ན། ད་འོ་པ་ཡ་བཏགས་པྱ་གི་གུ་པྱི་ད་དཔྱིད་ཀ། དཔྱིད་ཀ། དཔྱིད་ཀ་ལབ་ན་ཨ་ནི་ནམ་དུས་བཞི། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ་ནང་ནས་དཔྱིད་ཀ་དེ་རེད་བ། ཨིན་ཇི་སྐད་ལ་འདི་ལབ་ཀྱི་རེད་བ། སི་པི་རིང་ལབ་ར། སི་པི་རིང་སི་ཛན། འོ་དེ་རེད་ཤག་དེ་ནས་ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། དཔེ་མཚོན་བཞག་པ་ཡིན་ན་ཕ་ཡ་བཏགས་ཕྱ་གི་གུ་ཕྱི། ཕ་ཡ་བཏགས་ཕྱ་གི་གུ་ཕྱི་ལབ་ན་ཨ་ནི་ཕྱི་ལོགས་ལབ་ཀྱི་རེད་བ། ཨིན་ཇི་སྐད་ལ་ཨའུཊ་སའིཌ་ལབ་ཀྱི་རེད་བ། དེ་དང་དོན་དག་གཅིག་པ་རེད་ཤག་ཨ་ནི་དེ་ནས་ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ་ལབ་ན་ཨ་ནི་ང་ཚོ་བྱིའུ་ལབ་ཀྱི་ཡོད་བ། བྱ། ད་བྱིའུ་ལབ་ན་བྱ་ཆུང་ཆུང་ལབ་ཀྱི་རེད་བ། ཕ་ཡ་བཏགས་ཕྱ་ལབ་ན་ཨིན་ཇི་སྐད་ལ་བར་ཌི་ལབ་ཀྱི་རེད་བ། སེམས་ཅན་བྱ། དཔེ་མཚོན་གཞན་པ་བཞག་པ་ཡིན་ན་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་བྱིན། བྱིན་ལབ་ན་སྤྲད་པ། ད་རྔན་པ་སྤྲད་ནའི་རེད། ག་རེ་སྤྲད་པ་ཡིན་ནའི། དུག་ལོག་སྤྲད་པ་ཡིན་ནའི་ཅིག་ཅིག་སྤྲད་ཀྱི་རེད་བ། རྔན་པ་སྤྲད་བྱེད་ཀྱི་རེད་བ། དེ་ལ་བྱིན་ལབ་ཀྱི་འདུག་དེ་ནས་མཐའ་མ་དེ་ལ་མ་ཡ་བཏགས་མྱ། མ་ཡ་བཏགས་མྱ། དཔེ་མཚོན་བཞག་པ་ཡིན་ན། མ་ཡ་བཏགས་ཉ་ཞབས་ཀྱུ་མྱུ་ར་མྱུར། མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ར་མྱུར་ལབ་ན་ཨིན་ཇི་སྐད་ལ་ཕ་སི་ཊི་ལབ་ཀྱི་རེད་བ། མགྱོགས་པོ། མགྱོགས་པོ་ལ་གོ་ར་མྱུར་ལབ་ན། འོ་དེ་རེད་ཤག་ད་འདི་ནང་ལ་ང་གཅིག་ཆད་སོང་། ད་ལྟ་ཕ་ཡ་བཏགས་ཕྱ་བྱས་ར། འདི་ང་ཚོ་ལས་ཀ་བྱེད་པ་གི་བྱེད་དེ་དང་དོན་དག་གཅིག་པ་གོ་གི་རེད། འདི་མ་འོངས་པ་ར། ཕ་ཡ་བཏགས་ཕྱ་ལབ་ཡ་དེ། ང་བྱ་རྒྱུ་ཡིན་ལབ་ར། ང་ལས་ཀ་བྱ་རྒྱུ་ཡིན། ང་བྱས་མེད། བྱས་ཡིན་ལབ་ཀྱི་ར། མ་འོངས་པ་བྱས་ཡིན་ལབ། དེ་མ་འོངས་པ། བྱས་ཀྱི་མ་འོངས་པ་ར་ཕ་ཡ་བཏགས་ཕྱ་ལབ་དེ། དེ་གཅིག་བྱས། ཨ་ནི་ད་འདི་ནས་མར་སླེབས་པ་ཡིན་ན། ར་བཏགས་ཅན་གྱི་ཡི་གེ་11་སྐོར་ལ་མར་ཞུ་ཡ་ཡིན་ར། ར་བཏགས་ཅན་གྱི་ཡི་གེ་11་ག་རེ་ག་རེ་རེད་ཟེར་ན། ཀ་ར་བཏགས་ཀྲ། ཀ་ར་བཏགས་ཀྲ། དཔེ་མཚོན་བཞག་པ་ཡིན་ན། ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ཀྲོང་། ང་འགྲེང་བུ་ངེ་ཀྲོང་ངེ། ཀྲོང་ངེ་ལབ་ན་ཨ་ནི་ཁ་ཐུག་འགྲོ་གོ་ར། ཨིན་ཇི་སྐད་ལ་ད་ཝར་ཊི་ཀལ་ལབ་ཡོད་བསམ་སོང་། ཝར་ཊི་ཀལ་ལབ་ར། ཤིང་སྡོང་འདི་ཀྲོང་ངེ་ཡར་ལངས་འདུག་ལབ་ར། ཤིང་སྡོང་འདི་ཀྲོང་ངེ་འདུག་ཀྱོག་ཀྱོག་མི་འདུག་ལབ་ར། ཀྲོང་ངེ་ར། དེ་དོན་དག་འདི་བྱས། ཁ་ཐུག་ལ་གོ་ར། ཨ་ནི་དེ་ནས་གཉིས་པ་དེ་ལ་ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་ལབ་ན་ཨ་ནི་བྱ་ཆེན་པོ་ཞིག་གི་མིང་རེད་དོ། སེམས་ཅན་བྱ་ཆེན་པོ་ཞིག་གི་མིང་རེད་ཤག་ཁ་ར་བཏགས་ཁྲ་ལབ་ན། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན་ཁ་ར་བཏགས་ཁྲ་ག་ཁྲག་ཁྲག་ལབ་ན་གཟུགས་པོ་ལ་རྨ་བཟོས་པ་ཡིན་ན་ཁྲག་ཐོན་གྱི་རེད་ར། ཨིན་ཇི་སྐད་ལ་བྷི་ལཌ་ལབ་ར། བྷི་ལཌ། ད་དེ་ནས་ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ། ཁ་ར་བཏགས་ཁྲ་ལབ་ན། ཁ་ར་བཏགས་ཁྲ་ཁོ་རང་གི་དོན་དག་ག་རེ་གོ་གི་འདུག་ལབ་ན། སེམས་ཅན་གྱི་སྤུ་ལ་ཨ་ནི་ཁྲ་དང་ཁུ་གཉིས་འདུག་འོ་དེ་ནང་ལ་ཁ་ར་བཏགས་ཁྲ་དེ། ཁྲ་དེ་ལ་གོ་གི་རེད། དོན་དག་དེ་རེད། སེམས་ཅན་སྤུ་ལ་ལ་དང་གཉིས་འདུག་ཁྲ་དང་ཁུ་ལབ་ནས། དེ་ནང་ལ་ཁྲ་ལབ་དེ་ལ་གོ་གི་རེད། ཨ་ནི་དཔེ་མཚོན་གཞན་པ་བཞག་པ་ཡིན་ན། ཁ་ར་བཏགས་ཁྲ་ང་ཁྲང་། མ་ན་རོ་མོ། གྲང་མོ། གྲང་མོ་ལབ་ན་ཧ་གོ་ར། ད་ཨིན་ཇི་སྐད་ལ་ཀོལ་ཌི་ལབ་ར། ང་གྲང་ལབ་ར། འཁྱག་ལབ་ར། གནམ་གཤིས་གྲང་མོ་འདུག་ལབ་ར། འོ་དེ་ལ་གོ་གི་རེད། དེ་ནས་ཏ་ར་བཏགས་ཏྲ། ཏ་ར་བཏགས་ཏྲ། དཔེ་མཚོན་བཞག་པ་ཡིན་ན། ཏ་ར་བཏགས་ཏྲ་འགྲེང་བུ་ཏྲེ། བ་ན་རོ་བོ། ཏྲེ་བོ། ཏྲེ་བོ་ལབ་ན་ད་དོན་དག་དེ་རེད་ཤག་ཁམས་ཀྱི་ས་ཆ་ལ། ས་ཆ་ཅིག་གི་མིང་རེད་ཤག་ར། ཏྲེ་བོ་ལབ་ནས། འོ་དེ་བྱས། ཨ་ནི་དེ་ནས་ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། དཔེ་མཚོན་བཞག་པ་ཡིན་ན། ཐ་ར་བཏགས་ཐྲ་གི་གུ་ཐྲི་ག་ཐྲིག་ཐ་ར་བཏགས་ཐྲ་གི་གུ་ཐྲི་ག་ཐྲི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 ག་ལབ་ན་ད་དོན་དག་དམིགས་བསལ་མི་འདུག་འདི་སྒྲ་ཅིག་གི་མིང་རེད་ཤག་སྒྲ། ད་ང་ཚོ་ཤིང་འདྲ་བོ་འདི་གཞུས་པ་ཡིན་ན་ཐྲིག་ཐྲིག་ལབ་ར། ཤིང་དེ་འདྲ་བརྡུང་བ་ཡིན་ན། ས་གཅིག་ལ་བརྡུང་བ་ཡིན་ན་ཐྲིག་ཐྲིག་ལབ་ར། འདིའི་དོན་དག་འདྲ་བོ་ཅིག་རེད་ཤག་དོན་དག་དམིགས་བསལ་མི་འདུག་འདི་སྒྲ་གི་མིང་རེད་ཤག་དེ་ནས་ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ། ཐ་ར་བཏགས་ཐྲ་ཁོ་རང་གི་དོན་དག་ག་རེ་ཞིག་ལབ་ན། ཤིང་དང་རས་སོགས་གཅོད་པ། ཤིང་དང་རས་འདི་འདྲ་ཡོད་ར། དེ་འདྲ་གཅོད་པ་ལ་གོ་གི་འདུག་ཐྲ་ལབ་ན། དཔེ་མཚོན་གཞན་པ་བཞག་པ་ཡིན་ན། ཐ་ར་བཏགས་ཐྲི་ཁྲ་གི་གུ་ཁྲི་བ། དྲི་བ། དྲི་བ་ལབ་ན་ཨིན་ཇི་སྐད་ལ་ཀོ་ཤན་ལབ་ར། ཀོ་ཤན་ལབ་ར། ཀོ་ཤན་ཨན་སར། ཀོ་ཤན་ལབ་ར། དྲི་བ། དྲི་བ་བསྐུར་བ་ལབ་ར། འོ་དེ་རེད་ཤག་དེ་ནས་པ་ར་བཏགས་པྲ། པ་ར་བཏགས་པྲ། པ་ར་བཏགས་པྲ་ལབ་ན་དབྱིབས་དང་རྣམ་པ་གི་མིང་རེད་ཤག་ར། དབྱིབས་དང་རྣམ་པ། འོ་དེ་ལ་གོ་གི་འདུག་དོན་དག་གཞན་པ་ཅིག་ལ་ག་རེ་གོ་གི་འདུག་ལབ་ན། པ་ར་བཏགས་པྲ་ལབ་ན། ཤེལ་སྒོ་དང་ཨ་ནི་ཤེལ་སྒོ་ལ་མེ་ལོང་ལབ་ར། ཤེལ་སྒོ་དང་ཡང་ན་མེ་ལོང་ལབ་ར། མེ་ལོང་དང་ཨ་ནི་སྒྲོན་མེ་གི་འོད་ལ་ལྟ་ནས་ནི་མོ་རྒྱག་པ་ལ་ལབ་འདུག་མོ་རྒྱག་པ་ལ་གོ་གི་འདུག་འོ་དེ་ལ། འོ་དེ་ལ་པ་ར་བཏགས་པྲ་ལབ་འདུག་མེ་ལོང་དང་ཨ་ནི་སྒྲོན་མེའི་འོད་ལ་ལྟ་ནས་ནི་མོ་རྒྱག་ཡ་ཅིག་ར། འོ་དེ་ལ་པྲ་ལབ་འདུག་དཔེ་མཚོན་གཞན་པ་བཞག་པ་ཡིན་ན། པ་ར་བཏགས་པྲ་མའོ་ཁ་ན་མཁན། པྲ་མཁན་ལབ་ར། པྲ་མཁན་ལབ་ན་ད་འདི་མོ་རྒྱག་མཁན་དེ་ལ་གོ་ར། པྲ་མཁན། འོ་དེ་གཅིག་བྱས། དེ་ནས་ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ་ལབ་ན། ཕ་ར་བཏགས་ཕྲ་ཁོ་རང་དོན་དག་ག་རེ་འདུག་ལབ་ན། ཆུང་ཆུང་ཞིབ་ཞིབ་ཉུང་ཉུང་དེ་འདྲ་ལ་གོ་འདུག་རྡུལ་ཕྲ་རབ་ལབ་ར། ཐལ་ཆུང་ཆུང་ལབ་ར། ཐལ་དཔེ་ཉུང་ཉུང་ཆུང་ཆུང་ལབ་ར། དཔེ་ཆུང་ཆུང་ཡོད་ར། ཐལ་ཟེར་མཁན་དེ། ཨ་ནི་གཞན་པ་ཁྲ་བོ་ལབ་ར། སྦོམ་པོ་ཁྲ་བོ་ལབ་ར་དེ་ཁྲ་བོ་དེ་ལ་གོ་དགོས། དཔེ་མཚོན་གཞན་པ་བཞག་པ་ཡིན་ན། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཁ་ཞབས་ཀྱུ་ཁུ། ཕྲུ་གུ། ཕྲུ་གུ་ལབ་ན་སྤུ་གུ་ལབ་ར། ང་ཚོའི་ལབ་སྟངས་གཞན་པ་སྤུ་གུ་ལབ་ར། ཨིན་ཇི་སྐད་ལ་ཅའིལ་ཌི་ལབ་ར། དེ་ནས་ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ། ཕ་ར་བཏགས་ཕྲ་ཁོ་རང་དོན་དག་ག་རེ་ཞིག་ཟེར་ན། སེམས་ཅན་གྱི་མིང་རེད་ཤག་ར། ཕ་ར་བཏགས་ཕྲ་ལབ་དེ། འདི་མ་ཡིན་པ་གཞན་པ་དོན་དག་ག་རེ་གོ་འདུག་ལབ་ན། ཐུབ་པ་དོན་དག་གོ་འདུག་ར། ཐུབ་པ། དཔེ་བྱས་ན་ཟ་མི་ཕྲ་འཐུང་མི་ཕྲ་ལབ་ཀྱི་ར། གྱོན་མི་ཕྲ་ལབ་ནས་འདི་ལབ་སྟངས་ཤིག་འདུག་འོ་དེ་ཕ་ར་བཏགས་ཕྲ་དོན་དག་འདི་དག་ཆ་འདི་ད་ག་རང་རེད་ཤག་ཕ་ར་བཏགས་ཕྲ་ལབ་དེ། ཨ་ནི་དེ་མ་ཡིན་པ་དཔེ་མཚོན་གཞན་པ་བཞག་པ་ཡིན་ན་ཕ་ར་བཏགས་ཕྲ་ང་ཕྲང་། ཁ་ན་རོ་ཁོ་ག་ཁོག་བྲང་ཁོག་བྲང་ཁོག་ལབ་ན་སོ་སོ་མཇིང་པ་གི་མར་འདབས་བྱས་གྲོད་ཁོག་ཡར་འདབས་ལ་གོ་ར། བྲང་ཁོག་ལབ་ན་ཨིན་ཇི་སྐད་ལ་ཅེསི་ཊི་ལབ་ར། ཨིན་ཇི་སྐད་ལ་ཅེསི་ཊི་ལབ་ར། བྲང་ཁོག་ལུས་ཀྱི་ཆ་ཤས་མིང་ར། ཁ་ཤས་ཀྱིས་བྲང་ཁོག་ལབ་ཀྱི་འདུག་འདི་ལ་ར་བཏགས་དེ་བསུབ་བྱས་བྲང་ཁོག་ལབ་ཀྱི་འདུག་ཁ་ནས་ཁ་རྒྱུན་ལ་བྲང་ཁོག་ལབ་ཀྱི་འདུག་ཡང་བྲང་ཁོག་རེད་ད་མིང་དངོས་གནས། དཔེ་བྱས་ན་ང་ཚོ་གྲོད་ལབ་པ་ཡིན་ན་ཁ་ཤས་ཀྱིས་བོད་ལབ་ཀྱི་འདུག་ནོར་ནས། ནོར་ནས་མིན་ད་ག་ལབ་དགོས་རེད། ཁ་རྒྱུན་རུ་ཆགས་བསྡད་འདུག་ར་བཏགས་དེ་བསུབ་བྱས། གྲོད་ལ་བོད་འགྲོ་ལབ་འདུག་བྲང་ཁོག་ལ་བྲང་ཁོག་ཡང་དངོས་གནས་ད་བྲང་ཁོག་རེད་འདུག་དེ་འོ་དེ་གཅིག་བྱས། དེ་ནས་ས་ར་བཏགས་སྲ། ས་ར་བཏགས་སྲ། ས་ར་བཏགས་སྲ་ལབ་ན། ས་ར་བཏགས་སྲ་ཁོ་རང་གི་དོན་དག་ག་རེ་ཟེར་ན། མཁྲེགས་པོ་གི་དོན་དག་ར། མཁྲེགས་པོ་ལབ་ར། ལྕགས་མཁྲེགས་པོ་ཡོད་ར། རྡོ་མཁྲེགས་པོ་ཡོད་ར། འོ་དེ་ལ་ས་ར་བཏགས་སྲ་ལབ་འདུག་དཔེ་མཚོན་གཞན་པ་བཞག་པ་ཡིན་ན། ས་ར་བཏགས་སྲ་ས་སྲེད། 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 མ་ན་རོ་མོ། སྲེད་མོ། སྲས་དང་སྲས་མོ་ལབ་ར། སྲས་ལབ་ན་བུ་ལབ་རེད། སྲས་མོ་ལབ་ན་བུ་མོ་ལབ་ར། སྲས་དང་སྲས་མོ། ཨིན་ཇི་སྐད་དུ་མ་སོང་། Son and daughter ལབ་ར། འོ་དེ་ལ་གོ་རེད། དེ་ནས་མཐའ་མ་དེ་ག་རེ་འདུག་ཟེར་ན། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ། དཔེ་མཚོན་བཞག་པ་ཡིན་ན། ཧ་ར་བཏགས་ཧྲ་གི་གུ་ཧྲི་ལ་ཧྲིལ། བ་ན་རོ་བོ། ཧྲིལ་བོ། ཧྲིལ་བོ་ལབ་ན་གང་ཚང་ཅིག་གོ་ར། ཨིན་ཇི་སྐད་དུ་མ་སོང་། ཨིན་ཊ་ཡར་ལབ་ར། ཧྲིལ་བོ་ལབ་ན་གང་ཚང་ལ་གོ་རེད། དེ་རིང་སློབ་ཚན་ད་ག་རང་ཡིན། འདི་ནང་ལ་དྲི་བ་འདྲ་བོ་ཡོད་ན་ཨ་ནི་དྲི་བ་བཏང་གནང་ན་འགྲིག་གི་རེད། ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།